never thought of doing social service in exile. There are so many mental health issue in our exile in younger generation. ང་རྒྱ་གར་ལ་ཡང་སེ་ཡང་སེ་འགྲོ་གི་ཡོད་ར། ང་ཚོགས་པ་དེ་འདྲའི་ནང་ལོགས་ལ་དམིགས་བསལ་གྱི་དེ་འདྲའི་ལས་ཀ་དེ་འདྲའི་བྱེད་ཀྱི་མེད། ག་རེ་བྱས་ལབ་ན། ཚོགས་པ་ནང་ལོགས་ལ་འཛུལ་ན་ང་ལ་rules and regulations དེ་ཆགས་ཀྱི་འདུག་ར། ཨ་ནི་ང་རང་གི་ལས་ཀ་དེ་ང་རང་གི་style དེ་ལོགས་ཀ་ཅིག་ཡོད་ར། ང་ཅིག་ག་ལབ་དགོས་རེད། ནམ་རྒྱུན་མི་ཚང་མས་ཀྱི་དེ་འདྲའི་བྱེད་དགོས་ལབ་དེ་ཡིན་གཅིག་མིན་གཅིག་ང་ལ་འདོད་པ་ཁེངས་པ་ཁྱབ་ཀྱི་མི་འདུག་བ། ང་རང་གི་style ཅིག་ཡོད་རེད། དེ་གི་ང་ཚོགས་པ་ཅིག་ནང་ལོགས་ལ་འཛུལ་ན་ངེད་ཀྱི་ང་རང་གི་talent དེ་ལ་ཏིས་ཅིག་བཀག་སྡོམ་བྱེད་ཀྱི་རེད། དེ་ང་རང་ཧ་གོ་གི་ཡོད་ར། ད་ཨོ་སི་ཀྲེ་ལི་ཡ་འདྲ་བོ་ཅིག་ཡིན་པ་ཡིན་ན། ང་རང་ལས་ཀ་བྱེད་དུས་ཙམ་པ་ལ་ང་ཚོའི་གི་དེ་ལ་ཅིག་boss དང་ལས་བྱེད་ལ་ནི་དེ་འདྲའི་དབྱེ་བ་དེ་ཡོད་མ་རེད། ང་ཚོ་ཚང་མ་གཅིག་པ་གཅིག་རྐྱང་རེད། འོ་དེ་ཡིན་དུས་ང་སོ་སོའི་གི་ག་ལབ་དགོས་རེད་ད། སོ་སོའི་གི་འཇོན་ཐང་དེ་ཚང་མ་སྟོན་ཐུབ་འདུག་ར། ཡིན་ན་ཡང་ཟེར་བ་ང་རྒྱ་གར་ལ་ཡང་སེ་ཡང་སེ་ཡོང་གི་ཡོད་ར། ང་སོ་སོའི་གི་བྱེད་ཚོད་བྱེད་ཡས་ཡོད་ཚད་ཚང་མ་ལ་ང་རང་གི་ཁ་བཙུམ་བཙུམ་ལ་ནི་སྤྱི་ཚོགས་ནང་ལོགས་ལ་འཛུལ་ནས་ཅིག་རོགས་བྱེད་དགོས་ཡ་དེ་ཚོ་ང་རང་བྱེད་བསྡད་ཀྱི་ཡོད་རེད་ཞུ་ཡ་ཡིན། ང་འདྲ་བོ་ཅིག་ཡིན་པ་ཡིན་ན་དཔེར་ན་ཆ་བཞག་ན། ཚོགས་པ་འདྲ་བོ་ཅིག་ནང་འཛུལ་བ་ཡིན་ན་ཨ་ནི་དེ་ཚོ་ལ་དམིགས་བསལ་གྱི་doctor གི་prescription དེ་ཚོ་སྤྲད་དགའ་བོ་ཡོད། སྨན་དེ་ཚོ་སྤྲད་དགའ་བོ་ཡོད་ར། ང་དེ་ལ་ངོས་ལེན་རྩ་བ་ཉིད་ནས་མེད། ཡིན་ནའི་younger generation ང་སྤྱིར་བཏང་ནས་དྲ་རྒྱ་ནང་ལ་དེ་ཅིག་busy འདྲ་བོ་ཅིག་ཆགས་ཀྱི་འདུག་ར། ནམ་རྒྱུན་ཁ་པར་ལེན་མཁན་དེ་འདྲ་ཡོད་རེད། འཛམ་གླིང་རྒྱལ་ཡོངས་ལ་མང་པོ་ཞེ་དྲག་ད་མེད་རེད་བ། ཡིན་ནའི་ཡོད་ཡོད་རེད། ཁོང་ཚོ་mental health problem དང་དེ་འདྲ་ཡོད་ན་they discuss it with me. ང་ཚོ་discussion དེ་ཚོ་ཡོང་གི་རེད། ཨ་ནི་དེ་གི་ཐོག་ནས་ང་ཅིག་སྡིངས་ཆ་དེ་འདྲའི་སྒང་ལ་ཞེ་དྲག་བྱེད་དགའ་བོ་མེད་ཨ། ང་ག་ལབ་དགོས་རེད་ད། grassroot level ལ་ང་རང་ཁ་བཙུམ་བཙུམ་ནས་ལས་ཀ་བྱེད་དེ་དགའ་བོ་ཡོད། So anyone who wants to talk, you're always welcome. ལས་ཀྱི་ཨ། གང་ཅི་མང་ཅི་གོང་ས་མཆོག་གིས་སྔོན་མ་འདི་དབུ་མའི་ལམ་འདི་གསུང་ཡས་འདི་ཨ་ནི་བད་ཡིན་གཅིག་མིན་གཅིག་འདི་བྱེད་དགོས་རེད་དེ་འདྲ་གསུངས་ཡོད་མ་རེད། འདི་ཁོ་རང་གི་suggestion འདྲ་བོ་ཅིག་རེད་རེད་བ། ཡང་ད་འདི་གི་suggestion འདི་གི་རྒྱབ་ལ་politic དང་འབྲེལ་བ་ཐོག་ནས་ཡག་པོ་བྱས་ནས་བྲིས་ན་འདི་སྐད་ཆ་འདི་སྐད་ཆ་ཧ་ལས་པའི་གི་ཆེན་པོ་ཆགས་ཀྱི་ཡོད་ར། འོ་འདི་བྱས་ནས་let's not get into the details ར། ཡིན་ནའི་གོང་ས་མཆོག་གིས་གསུང་རྒྱུ་འདི་དབུ་མའི་ལམ་དངོས་གནས་འདི་གོང་ས་མཆོག་གིས་གསུངས་པ་ནང་བཞིན་བྱས་ན་ར་ཡ་དེ་ལ་ང་ཚོ་ལ་hope ཏོག་ཙམ་ཅིག་ཡོད་རེད་ར། ཡིན་ནའི་འདི་ད་ག་ནང་བཞིན་བྱེད་ཀྱི་མི་འདུག་བ། དབུ་མ་དེ་ལ་སོ་སོའི་གི་འདོད་པ་ཡོད་རྒྱུ་འདྲ་བོ་དེ་ནི་སྐོར་ར་བརྒྱབ་ནས་ཡ་མཚོན་ཆ་གཅིག་བཏང་མར་གཅིག་བྱེད་བྱེད་བྱེད་ནས་གང་ཟག་concept གང་ཟག་འཕྲོ་བརླག་བཏང་ས་བྱས་ཙང་དབུ་མའི་ལམ་འདི་successful མི་འདུག་ལབ་ཡ་འོ་འདི་རྒྱུ་མཚན་རེད། ང་འགྲོ་ན་འདི་རེད། ཚང་མ་ལོ་དགོང་དག་ང་དཔེ་དཀའ་ལས་ཁག་སོང་། ད་རིང་སློབ་གྲྭར་འགྲོ་ར་སྙིང་རྗེ། ཞོགས་ཀས་སྔ་པོ་ནས་ལངས་བྱེད་ར། ཕྱི་ནས་ང་འགྲོ་ཡ་ཡིན། ཨ་ནི་ཨ་མ་ངེད་ཀྱི་question འདི་answer བྱེད་ཡོད། ལགས། མཚམས་མཚམས་འཁྲབ་རྒྱུ། mood ལ་རག་ལས་ཀྱི་འདུག་ཨ། རྣམ་རྒྱལ་ལགས། རྣམ་རྒྱལ་ཤེས་ལགས། Good night, good night. ནོར་བུ་ལགས། Good night. ནོར་བུ་ལགས། Good night and study well ལགས། Study well. Mike, can you guys sing a nice Tibetan song or do some སྒོར་གཞས please? ད་སྒོར་གཞས་ད་འཁྲབ་པའི་མེད། ཁ་ཅིག་དུག་ལོག་གྱོན་བསྡད་དགོས་རེད་ཡང་ར། གཞས་སོང་ང་ཁ་ནས། ང་ཚོ་བོད་ཀྱི་བུ་མོ། རྒྱགས་པ་ཆུང་ཆུང་སྙིང་རྗེ་མོ། ཨ་ནི་རིན་ཆེན་གྱིས་དེ་ལ་འགྱུར་བ་བཏང་ཟིན་ད། ང་ཚོ་བོད་ཀྱི་བུ་མོ། སྐམ་པོ་ཆུང་ཆུང་སྙིང་རྗེ་མོ། དེ་ས་ཤེ། Go, go and sleep. ད་ང་དེ་ཚར་བ་ཆོག་ལགས་སོ། Good night, good night. སེམས་ཅན་ནང་གོ། Okay, so this ཀ་དེ་ག་ལ། Okay, Michelle. So, ཟླ་བ་བཟང་མོ་ལགས, what Rinchen is talking right now at school, she's very good school. རིན་ཆེན་ལགས་university ནང་ལ་ཡོད་རེད། མཐོ་རིམ་སློབ་གྲྭ་ལ་ཡོད་རེད། ཏཱ་ར་ཨོ་ཝེན་སི་བཀྲ་ཤིས་བདེ་ལེགས། ངག་དབང་ཆོས་མཚོ་ལགས། ཨ་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ནོར་བུ་ལགས, you should share his link so that more people could support him. Whose link? སུ་གི་link? སུ་གི་link སུ་ཡིན་པས། ཨ་ནི་པད་མ་དབང་རྒྱལ་ལགས། link ག་རེ་སུ་ཡིན་པས། ང་མགོ་ཚོས་མ་སོང་། ཨ་ནི་ངག་དབང་ཆོས་མཚོ་ལགས། ཁྱེད་རང་ལ་བུ་གཅིག་ཡོད་པས། ང་ལ་བུ་མོ་གཅིག་དང་བུ་གཉིས་ཡོད། You're tired, right? I can see that. ལགས་སོ། ད་དེ་རིང་གི་question answer session འདི་གི་ཡང་སྐྱིད་པོ་བྱུང་སོང་ལོ། ཨ་ནི་ཚང་མ་ལོ་ལ་ཐུགས་རྗེ་ཆེ། ལགས་སོ། ཨ་ནི་good night, sweet dreams. It was nice to speak with you. ཨ་ནི་ Sweet dreams. ང་རང་གཉིས་མ་ཉལ་གོང་ནས་རྣམ་པ་ཚོ་མ་ཉལ་གོང་ནས་ང་རང་གཉིས་ཀྱི་ཡོ་ག་དེ་འགོ་ནས་བྱས་ཡིན་ར། Okay. དེ་མ་མ་བརྗེད་བྱེད་ཨ། Breathe in. བོད་རང་བཙན་རྒྱལ་ལོ། Breathe out. China China out. གཟིམ་འཇག་གནང་གོ། གཟིམ་འཇག་གནང་གོ།